སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བཀའ་དང་རྗེས་སུ་མཐུན་པར་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། བྱས་ཙང་ད་མང་པོ་བཤད་མཁན་མི་འདུག་ད་དེ་རིང་དེ་ཟླ་བ་གསུམ་གྱི་ཟབ་སྦྱོང་དེ་ལེགས་པར་གྲུབ་རྗེས་ཨེ་ནས་ཕྱག་འཁྱེར་ཕུལ་ཡས་དང་། ཨེ་ནས་ད་ག་ནང་བཞིན་གྱི་ད་ཁ་བྲལ་འགྲོ་བའི་སྐབས་ཀྱི་སྐད་ཆ་ཚིག་ཁ་ཤས་ཕན་ཚུན་བཤད་རེས་བྱས། དེ་འདྲའི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། བྱས་ཙང་ང་རང་གི་ཚོར་སྣང་ལ་ཟླ་བ་གསུམ་གྱི་ཟབ་སྦྱོང་འདི་ཡག་པོ་བྱུང་སོང་བསམ་པ་ར་ཅིག་བྱུང་། ད་ང་ཚོ་ཁ་སང་སྤྱིར་བཏང་ངས་མང་པོ་ཅིག་བཤད་ས་རེད་དེ། སོ་སོ་ཡག་པོ་བྱས་ནས་བལྟས་པ་ཡིན་ན། སོ་སོའི་མི་ཚེ་ནང་ལ་ག་རེ་བྱུང་དང་མ་བྱུང་དེ་ག་བ་ལ་རག་ལས་ཡོད་རེད་ཟེར་ན། སོ་སོ་སྤྱོད་ལམ་དང་འབྲེལ་ཏེ་ཡོད་རེད། སོ་སོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཅིག་ཡོད་རེད་བ། དེའི་བྱེད་སྟངས་ལ་བལྟས་ནས་སོ་སོ་མི་ཚེ་དེ་ཆགས་ཀྱི་ཡོད་རེད། ཨིན་ཇི་ནང་ལ་འདི་ལབ་ཀྱི་རེད། You are writing the script of your own life. མི་ཚེ་གི་སི་ཀི་རིབ་འདི་སུས་བྲིས་དགོས་རེད། ཉིན་རེ་ཉིན་རེ་སོ་སོ་སྒོ་གསུམ་གྱི་སྤྱོད་ལམ་ཐོག་ནས་བྲིས་ཡོང་གི་རེད། དེ་ཡག་པོ་མ་བྱས་ན་སོ་སོ་གྱོང་རག་གི་རེད། ཕྱི་ལོགས་ཀྱི་གཅིག་བྱས་མ་སོང་། གནམ་གཤིས་འགྲིག་མ་སོང་ཟེར་འཁང་ར་བྱས་ན་ཕན་ཡས་ཡོད་མ་རེད། ད་ངས་ཐེངས་མང་པོ་ལབ་ཚར་རེད། ཨེ་ནི་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ལ་ཕེབས་པའི་སྐབས་ལ་ཡང་། འཛམ་བུ་གླིང་གི་མི་གི་ནང་གི་མི་གི་གནས་སྟངས། སེམས་ཅན་སྤྱི་དང་མི། ཁྱད་པར་དུ་མི་གི་གནས་སྟངས་ག་འདྲས་ཞིག་འདུག་ག་རེ་སྡུག་གི་འདུག་བལྟས་ནས། ཨེ་ནི་དེ་ལས་གཞིར་བཞག་ནས་བདེན་བཞི་ཟེར་མཁན་དེ་གསུངས་ནས། བདེ་བ་འདུག་གི་འདུག་སྡུག་བསྔལ་མི་འདུག་ཟེར་དེ་གཞིར་བཞག་བྱས་ནས། དེ་འདྲས་བདེ་བ་མང་ཙམ་སྤྲད་ཐུབ་ཡས་ཅིག་དང་སྡུག་བསྔལ་སེལ་ཐུབ་ཡས་དེ་རང་ལ་ཤུགས་བརྒྱབ་ཡོད་རེད་སངས་རྒྱས་བཅོམ་ལྡན་འདས། དེ་མ་གཏོགས་ཀྱི་མཐོང་ཡས་མེད་མཁན་གྱི་དེ་འདྲས་མང་པོ་གས་གསུང་གི་ཡོད་མ་རེད་དངོས་གནས་བྱས་ན། Buddha was not very interested in metaphysical questions. He was interested in human conditions. རེད་བ། ང་ཚོས་འདི་ཁ་ཡོད་ལག་ཡོད་ཀྱི་ཆོས་ཅིག་བྱེད་ཡས་ཡིན་ན། དེ་ག་ས་དམིགས་བཟུང་ནས་ད་ཁྱེད་རང་ཚོ་ག་ལེ་ག་ལེ་ཆོས་ལ་དབྱིངས་ཞུགས་ཅིག་བྱེད་དུས་ཡང་ཁ་འདོན་སྐྱོར་ཡས་དེ་མང་པོ་ཞེ་པོ་ཆགས། ཨེ་ནི་དམིགས་བཟུང་བྱེད་བསྡད་བྱས་ནས་སྤྱི་ཚོགས་ནང་ལས་འགན་ཅིག་སླེབས་དུས། དམིགས་བཟུང་བསྡད་ནས་མ་བྱེད་བསྡད་མཁན་ཆགས་ན་འདི་ད་ཡོང་གི་མ་རེད། ད་ཆོས་བྱེད་སྟངས་འདི། སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་གི་འདུག་བ། རྒྱ་གར་ནང་ལ་ལོ་རྒྱུས་ཅིག་ཡོད་རེད། ཞོགས་ཀས་དེ་འདྲའི་རྒྱ་གར་གྱི་ས་དྷུ་ཟེར་གྱི་རེད་བ། བླ་མ་ཅིག་ཞོགས་ཀས་སྔ་པོ་ཅིག་ཁོ་དེ་ནས་མར་ཆུའི་ཁ་ལ་ཡ་འཆམ་འཆམ་འགྲོ་རེད། འཆམ་འཆམ་འགྲོ་དུས་སྤུ་གུ་ལོ་གཞོན་གཞོན་ཅིག་ཕ་གི་ཆུའི་ནང་ལ་རྐྱལ་བརྒྱབ་བསྡད་ནས། དེ་ནས་ཁོ་རྐྱལ་བརྒྱབ་མ་ཤེས་བྱས་ནས་ཁོ་ཆུའི་ནང་ཐིམ་འགྲོ་གི་ཡོད་རེད། དེ་ཁྲིད་ད་ག་རང་ཆུའི་ཁ་དེ་ལ་ཡང་ས་དྷུ་གཞན་དག་ཅིག་སྒོམ་བརྒྱབ་བསྡད་ཡོད་རེད། ད་ལྟ་བླ་མ་འཆམ་འཆམ་ཡོང་མཁན་དེ་ཁོ་ལམ་སང་ཆུའི་ནང་མཆོངས་ཏེ་མི་དེ་སྲོག་བསྐྱབས། སྤུ་གུ་དེ་སྲོག་བསྐྱབས། བསྐྱབས་ཟེར་བའི་རྗེས་ལ་ཁོ་ཁོང་ཁྲོ་ཟ་བྱས་ནས་དེ་ཁྲིད་ད་ག་རང་སྒོམ་བརྒྱབ་བསྡད་མཁན་ཅིག་ས་དྷུ་ཞིག་ཡོད་རེད་བ། ཁོ་ཟེར་དྲིས་རེད། ཁྱོད་དེ་སྤུ་གུ་དེ་ཆུ་ནང་ཟག་པ་མཐོང་མ་སོང་། མཐོང་སོང་ནི་ག་ཅི་ནས་རོགས་པ་བྱེད་མ་སོང་། ང་སྒོམ་བརྒྱབ་བསྡད་ཡོད་ལབ་རེད། ཨ་ནི་ཁྱོད་སྒོམ་བརྒྱབ་ཐུབ་ཀྱི་འདུག་གས་ཟེར་ལབ། སྒོམ་ཡོང་དང་ཡོང་གི་མི་འདུག་ཟེར་ལབ་སོང་། དེ་རེད། འོ་ད་དེ་གི་ཕན་གྱི་ཡོད་མ་རེད། དེ་ཚོ་རེད་གི། རེད་བ། ག་རེ་ཟེར་བ་རེད། རང་དོན་ཁ་ཡོད་ལག་ཡོད། གཞན་དོན་མིག་དམར་ཟིང་ཟིང་ཟེར་རྒྱུ་རེད་བ། གཞན་དོན་མིག་དམར་ཟིང་ཟིང་། རང་དོན་ཁ་ཡོད་ལག་ཡོད་ཟེར་རྒྱུ་བ། སོ་སོའི་དོན་དག་ཡིན་ན་རི་ལ་འགྲོ་དགོས་ན་ཐང་ལ་འགྲོ་དགོས་ན་ཏག་ཏག་ཡོད་དེ་གི། སྤྱི་པའི་དོན་དག་བྱེད་དུས། མི་སྐྱབས་སུ་མཆི་ཟེར་ག་ཅིག་མིག་དམར་ཟིང་ཟིང་། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་ག་ཅིག་དེ་དྲང་པོ་བཤད་ན་རྫུན་མ་མང་པོ་འདུག་བ། དེ་འདྲ་བྱས་ན་ང་ཚོ་ཆོས་གཅིག་ག་མེད་རྒྱུ་རེད་བ། ཨིན་ཇི་ནང་ལ་གཏམ་དཔེ་ཅིག་ཡོད་རེད། It's very easy to talk about world peace. The problem is your next door neighbor ཟེར་ལབ་རེད། The problem is the poor next door neighbor ཟེར་གྱི་འདུག་བ། འོ་དེ་འདྲས་རེད། བྱེད་དུས་དེ་འདྲས་རང་མིན་པ་བྱས་ནས་ང་ཚོ་ད་ནང་ཆོས་འདི་ཚོ་ཁ་ཡོད་ལག་ཡོད་ཡོད་བསྡད་མཁན་ཅིག་བོད་པའི་རིག་གཞུང་ཟེར་དུས་གཙོ་བོ་ནང་ཆོས་དེ་རེད་བ། འོ་དེ་ཁ་ཡོད་ལག་ཡོད་ཡོད་བསྡད་པ་ཅིག་འདི་དགོས་ཀྱི་འདུག་ཟེར་ཅིག་འོ་བཤེས་གཉེན་གྲོལ་སོང་། འོ་དེ་འདྲས་བྱས་ད་མདོར་བསྡུས་ན་དེ་རིང་ང་ཚོ་ཟླ་བ་གསུམ་གྱི་ཧུར་ཐག་པར་ཐག་བྱས། ནང་ཆོས་ནང་ནས་ཡིན་ན་ད་རྗེས་སུ་ཡི་རང་བྱེད་པའི་དུས་ཚོད་དེ་རེད། རྗེས་སུ་ཡི་རང་ཟེར་དུས་ཉི་མ་གཅིག་གི་ཡག་པོ་ཅིག་བྱས་ཡོད་ན་ད་དེ་འགྲིག་སོང་བསམ་ནས་དགའ་བ་སྒོམ་ཡས་དེ། རྗེས་སུ་ཡི་རང་དགེ་བ་མཆོག་ཏུ་གསུངས་ཟེར་དེ་གལ་ཆེན་པོ་རེད་བ། རེད་བ། དེ་འདྲ་ཡིན་དུས་དེ་རིང་ང་ཚོ་དགའ་བ་སྒོམ་ཡས་ཀྱི་ད་དུས་ཚོད་ཅིག་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཐུགས་སྤྲོ་པོ་བྱེད། ཐུགས་རྗེ་ཆེ་ཞུ་ཡིན། Thank you once again. Julia and John have been with us whenever needed. So I don't want to, like, elaborate, but my appreciation and thanks are there with both of you. དགེ་བཤེས་ལགས་གཙོས་པའི་ཨ་ནི་རྒན་ལགས་དང་ཨ་ནི་འཛིན་གྲོགས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་རང་ལ་ཆ་མཚོན་པ་ཡིན་ན་སྤྱིར་བཏང་གི་སློབ་སྦྱོང་གི་ཆུ་ཚད་དེ་འདྲ་ད་གང་ཡང་ཡོད་མ་རེད། ཡིན་ནའི་སློབ་སྦྱོང་གི་རྒྱུས་ཡོན་འདྲ་བོ་ཅིག་ཏོག་ཙམ་བོད་ནས་སློབ་སྦྱོང་འདྲ་བོ་ཏོག་ཙམ་བྱས། ཨ་ནི་རྒྱ་གར་ལ་སླེབས་ནས་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་འདྲ་རག་དེ་རིགས་སུ་ཅིག་མང་པོ་ཅིག་གོ་མྱོང་རྒྱུ་འདྲ་བོ་ཅིག་ད་རྦད་དེ་ངོ་ཤེས་ཀྱི་མེད་པ་ཡིན་ནའི་མཐོང་མྱོང་ཡོད་པ་ཙམ་ཅིག་གིས་ཅིག་དེ་འདྲའི་མང་པོ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། ཨེ་འདྲའི་གི་དུས་ནང་ལོགས་ན་ད་ལྟ་ནི་ལྷག་པར་དུ་ང་རང་གི་སློབ་སྦྱོང་ད་མུ་མཐུད་ནས་བྱས་བསྡད་ཀྱི་སྤྲོ་བ་ཡོད་བསྡད་ཀྱི་འདུག་བོད་པའི་རིག་གནས་སྒང་ལ་ཅིག་བྱས་ཡོད་རེད། གནས་ཁོ་ཤེས་ཀྱི་སྲིད་ད་གང་ཡང་ཡོད་མ་རེད། དེའི་ནང་ལོགས་ལ་ཁོ་བོད་པའི་གི་རིག་གནས་ཀྱི་ནང་ལ་ལྟ་གྲུབ་ཀྱི་ནས་རེད། ཨ་ནི་ལྷག་པར་དུ་ཁོ་བརྡ་སྤྲོད་ཀྱི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་དཀའ་གནད་མང་པོ་ཞིག་ཡོད་བསྡད་རྒྱུ་དང་ལ་ཨ་ནི་ལྷག་པར་དུ་ང་རང་ལ་ད་དོགས་པ་ཤུགས་ཆེན་པོ་ཅིག་ཡོད་བསྡད་རྒྱུ་དེ་ཨ་ནི་རྒན་སྣ་དགའ་ལགས་ཀྱིས་ཨ་ནི་མང་པོ་ཅིག་ཨེ་འདྲས་ཟེར་གི་མ་གསལ་སོང་། དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞིག་ནས་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ད་ང་རང་དབྱིན་ཇི་དེ་གི་བརྒྱུད་རིམ་དེ་འདྲ་ད་གང་ཡང་ཤེས་ཀྱི་ཡོད་མ་རེད། དེ་ངས་དབྱིན་ཇི་དེ་འདྲ་གང་ཡང་ད་སོ་སོ་མགོ་ལ་ཐོན་ལ་མ་ཐོན་ལ་ཅིག་མ་གཏོགས་ཡོད་མ་རེད། ད་དེ་འདྲས་ཅིག་རེད། ཡིན་པ་ནས་དེའི་ནང་ལོགས་ལ་ཨ་ནི་དགེ་བཤེས་ལགས་དང་དེ་ཚོ་གིས་ད་དབྱིན་ཇི་རྒན་ལགས་དེ་ཚོ་གིས་གང་ཐུབ་ཐུབ་ཅིག་གིས་སྐྱོར་རྒྱབ་བྱས། ཨ་ནི་ད་གང་ལྟར་སོ་སོ་ལ་ཅིག་ཡག་པོ་བྱུང་ན་བསམ་ཡས་ཀྱི་ཀུན་སློང་བཟང་པོ་ཅིག་འཁྱེར་བྱས་ད་དེ་འདྲས་ཀྱི་ནང་ལོགས་ལ་རོགས་རམ་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ལ་ཨ་ནི་ད་བོད་ཀྱི་རིག་གནས་དང་ཨ་ནི་མི་རིགས་སློབ་གསོ་ལབ་དགོས་རེད། ད་ག་རེ་ལབ་དགོས་རེད། དེ་འདྲས་ཀྱི་རྒྱུན་འཛིན་བྱེད་ཀྱི་བསམ་བློའི་ལྟ་གྲུབ་ཡོད་བསྡད་རྒྱུ་གི་ད་གང་ལྟར་ཀུན་སློང་བཟང་པོ་འཁྱེར་བྱས་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་བོད་པའི་རིག་གནས་སྒང་ལོགས་ལ་ཨ་ནི་ཐུགས་བསམ་བཞེས་བྱས་ཀྱི་ཅིག་ཕྱག་ལས་གནང་གི་ཡོད་པ་དེ་ལ་ཨ་ནི་སོ་སོ་གི་ངོས་ནས་ད་གང་ཡང་ཐུབ་ཡས་ཡོད་མ་རེད་དེ། གང་ཡང་བྱེད་ཐུབ་ཡས་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ལས་ཀའི་སེམས་ཀུན་སློང་གཙང་མའི་ཐོག་ནས་ཨ་ནི་རྗེས་སུ་ཡི་རང་ན་ཨ་ནི་རྗེས་སུ་ནས་རྗེས་ལས་ཨ་ནི་རྒྱུན་འཛིན་གནང་རོགས་བྱེད་ཟེར་ནས་ཨ་ནི་རེ་སྐུལ་དང་བཅས་ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། དེ་རིང་ང་དེ་ར་ཟླ་བ་གསུམ་གྱི་ཟབ་སྦྱོང་རིང་ལ་ནི་ད་ག་རེ་ཐོབ་སོང་ལབ་པ་ཡིན་ན། ད་དངོས་གནས་ཉམས་མྱོང་མང་པོ་ཞེ་པོ་ཅིག་ཐོབ་སོང་། དེ་བརྒྱུད་ནས་རེད་བ། ད་ག་ནང་བཞིན་གྱི་དེ་ནས་ཉམས་མྱོང་གཅིག་པུ་མ་ཡིན་པ་མི་དང་མིའི་བར་གྱི་འབྲེལ་ལམ། དེ་འདྲའི་ངོས་ནས་ཡག་པོ་ཞེ་པོ་ཅིག་ད་དེར་སླེབས་ནས་ཨ་ནི་མང་པོ་ཅིག་གསར་པ་ཐོབ་སོང་། ཁ་སང་སྔོན་མ་དེར་སླེབས་པ་དང་ད་ལྟ་གཉིས་བར་ལ་བསྡུར་བ་ཡིན་ན་ཨ་ནི་སྐད་ཆ་བཤད་སྟངས་རེད། བསམ་བློ་བཏང་སྟངས་རེད། དེ་འདྲའི་མང་པོ་ཅིག་ཨ་ནི་ཡར་རྒྱས་འགྲོ་སོང་། དེ་དངོས་གནས་ང་རང་ད་ཉམས་མྱོང་སྒང་ལ་ད་ཐོབ་པ་ཅིག་རེད་བ། ད་ང་རང་འདྲ་བོ་ཡིན་ན་ཨ་ནི་ནང་ཆོས་ད་ལོ་ད་ག་ལ་གང་འཚམ་སྦྱངས་རེད་ད། ཅིག་གོ་མྱོང་ཐོས་མྱོང་ཡོད་རེད་ད། ག་བ་ཅིག་ཡིན་ན་ཅིག་ཡིད་གོ་བདེ་སྦྱོང་འདྲ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་ད་ལྟ་དེའི་ནང་ལ་ཨ་ནི་ཀོ་ལེ་ཇི་གི་ཕྲུ་གུ་མང་པོ་ཅིག་འདུག་ནི་དེ་ཚོ་ཚང་མ་ལ་ག་ལ་གང་འཚམ་ཅིག་དང་པོ་སླེབས་ཡོང་དུས་ག་ལ་ནང་ཆོས་ལབ་དུས་ག་ལ་ཞེ་དྲག་ཅིག་དབྱིངས་མེད་ཀྱོག་འདྲ་བོ་དོ་སྣང་མེད་ཀྱོག་འདྲ་བོ་ཅིག་མཐོང་སོང་། དེ་ནི་རྗེས་ལ་འཛིན་གྲྭ་རྫོགས་ཡོང་དུས་ག་ལ་ཚང་མ་ཅིག་ཚ་འུར་བོ་འདྲ་བོ་ཅིག་ཚང་མ་སེམས་གཏིང་ནས་ཅིག་དགའ་སྣང་ཀྱོག་འདྲ་བྱུང་སོང་ར། དེ་ག་རེ་ལབ་པ་ཡིན་ན་ནི་ད་དཔེ་མཛོད་ཁང་དེ་གི་བརྒྱུད་ནས་ད་དངོས་གནས་ཀྱི་ཅིག་ངེད་ཀྱི་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གི་རེད། དེ་ཅི་དེ་ཚང་ད་ང་རང་གི་ཚོར་སྣང་ག་རེ་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་དངོས་གནས་བཙན་བྱོལ་གཞུང་གི་ནང་ལོགས་ལ་བོད་ཀྱི་རིག་གནས་དེ་ཡག་པོ་ཅིག་ཁྱབ་སྤེལ་བྱེད་ཐུབ་ཀྱི་ཡོད་རེད་པས། ཡོང་གི་ཡོད་རེད་པས། ད་དགོན་སྡེ་ཁག་ལ་དེ་ཚོ་ཅིག་གྲྭ་ཆས་འདྲ་བོ་ཅིག་གོན་ཚར་དུས་ག་ལ་ཅིག་དགོན་པ་ནང་འཛུལ་དུས་ག་ལ་ནང་ཆོས་ཏོག་ཙམ་གོ་དགོས་རེད། ཐོས་དགོས་རེད། ཚང་མ་ཅིག་བྱེད་དགོས་རེད། དེ་མ་གཏོགས་སྤྱིར་བཏང་གི་ང་ཚོ་མི་མང་དཀྱུས་མ་དཀྱུས་མ་ལ་གོ་རྟོགས་ག་ཚོད་ཙམ་ཡོད་རེད། ག་ཚོད་ཤེས་དགོས་རེད། ད་དེ་འདྲའི་ལྟ་ཡོང་དུས་ག་ལ་སྐྱོ་བོ་ཞེ་པོ་ཅིག་རེད་དེ་ཡོད་རེད་ད། ཡིན་ན་ཡང་ད་དཔེ་མཛོད་ཁང་ལ་བརྒྱུད་འདི་ཚོ་གི་ནང་ཆོས་ངོ་སྤྲོད་བྱེད་རྒྱུ་དེ་ལ་ས་བོན་དེ་ལ་བརྟེན་ནས་ཨ་ནི་ངེད་ཀྱི་སྤྱི་ཚོགས་ནང་ལ་ད་ང་ཚོ་ཅིག་འོ་ཞེ་པོ་ཅིག་ཕན་ས་རེད་བསམ་བསམ་འདྲ་བོ་ཅིག་འོ་དེ་འདྲའི་མང་པོ་ཅིག་དྲན་སོང་ཨ། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན། ཐུགས་རྗེ་ཆེ། གཞན་པ་ཅིག་ཤེས་ཤེས་མིན། ཨ་ནི་ད་ང་རང་གི་བསམ་ཚུལ་འདྲ་བོ་ཞུ་བ་ཡིན་ན། དང་པོ་དེ་ད་དང་པོ་དེ་ཟབ་སྦྱོང་དེ་འགོ་བཙུགས་དུས་ཙམ་པ་ཟླ་བ་གསུམ་ལབ་དུས་ཨ་ནི་ངས་ཨེ་འདྲ་འདྲ་བོ་ཚོར་སོང་ར། ཟླ་བ་གསུམ་དེ་ད་ཏོག་ཙམ་རིང་པོ་འདྲ་བོ་ཚོར་ཡ་ཅིག་ཨ་ནི་ངས་ཨེ་འདྲ་འདྲ་བོ་བསམ་སོང་། ད་ང་དེ་ཁོང་སྐྱེལ་ཐུབ་ཡོད་ན་ཟེར་ཡ་ཅིག་ང་མཐའ་མཇུག་ད་མཐའ་སྐྱེལ་ཐུབ་ཡོད་ན་ཨེ་འདྲ་འདྲ་བོ་ང་བསམ་བློ་འཁོར་མྱོང་ཡོད་ར། ཡིན་ན་ད་འཛིན་གྲྭ་ཚོགས་བྱས་ཉི་མ་ཉི་མ་འཛིན་གྲྭ་ཚོགས་དུས་སྐབས་སུ་དངོས་གནས་ཁོ་རང་འཛིན་གྲྭ་ང་ཧ་ཅང་གི་ད་དཔེ་ཕན་ཐོགས་སོང་། དངོས་གནས་ཧ་ཅང་ཕན་ཐོགས་སོང་ར། ཉི་མ་གཅིག་ད་འཛིན་གྲྭ་ཡོད་ད་ཡིན་ཨ་ཅང་ཅང་ར། ད་ཚོགས་ཐེངས་གཅིག་ཡོད་ཡིན་ན་ཡང་ད་དངོས་གནས་ཁོ་རང་ཕངས་པོ་འདྲ་བོ་ཅིག་ཡོད་ཨ་འདྲ་འདྲ་བོ་ཚོར་སོང་ར། ད་འོན་ཏེ་ང་འདྲ་བོ་ཡིན་ན་དངོས་གནས་ཧ་ཅང་གི་བློ་སྐྱེད་འདྲ་བོ་བྱུང་སོང་། ད་དངོས་གནས་དཔེ་ཕན་ཐོགས་སོང་ལབ་ར། ཨ་ནི་ད་ང་འདྲ་བོ་ཡིན་ན་བོད་ལ་སློབ་གྲྭ་དེ་འགྲོ་མྱོང་ཡོད་རེད། ཨ་ནི་དེ་ཡར་སླེབས་བྱས་ཨ་ནི་རྒྱ་གར་སླེབས་ནས་ད་སློབ་གྲྭ་འགྲོ་དུས་སྐབས་སུ་ཨ་ནི་བོད་ཡིག་སྒང་ལ་ང་དམིགས་བསལ་གྱི་ཞེ་དྲག་འདི་བྱུང་མྱོང་མེད། ད་དཀའ་ངལ་འདྲ་བོ་འཕྲད་མྱོང་མེད། ཨ་ནི་ད་ཨ་འདྲ་འདྲ་བོ་ཡིན་དུས་ཨ་ནི་ད་ལྟ་གི་ཟབ་སྦྱོང་འདི་ནང་ལོགས་ལ་ད་བོད་ཡིག་ད་སོ་སོ་གི་ཏོག་ཙམ་ཤེས་ཀྱི་ཡོད་འགྲོ་བསམ་དུས། ད་འཛིན་གྲྭ་འགོ་བཙུགས་པའི་རྗེས་ལ་ད་དངོས་གནས་ཁོ་རང་རྒན་ལགས་ཀྱིས་ད་འཛིན་གྲྭ་ལ་ད་སོ་སོ་གི་བསམ་ཡ་ཅིག་དངོས་གནས་གལ་སྐུ་ཅིག་ཤེས་མི་འདུག་བསམ་ཡ་ཅིག་ང་དེ་གི་བསམ་བློ་དེ་དངོས་གནས་ཤུགས་ཆེན་པོ་དཔེ་སླེབས་སོང་ར། ཨ་ནི་འོན་ཏེ་ང་ ད་ཕན་ཧ་ཅང་གི་ཐོགས་སོང་། ཨ་ནི་ཟབ་སྦྱོང་འདི་གི་ངོས་ནས་གཞོན་སྐྱེས་མང་པོ་ལ་ང་ཧ་ཅང་གི་ཕན་ཐོགས་འདུག་བསམ་གི། ད་ང་ཚོ་འདྲ་བོ་ཡིན་ན་སློབ་གྲྭ་ཐོན་པའི་རྗེས་འཛིན་གྲྭ་12ཀྱི་རྗེས་ལ་མང་ཆེ་བ་ད་མཐོ་སློབ་འགྲོ། རྒྱ་གར་མཐོ་སློབ་འགྲོ་བ་ཡིན་ན་ཨ་ནི་བོད་ཡིག་ལག་པ་འཆང་ཡ་འདི་ད་ཉུང་འགྲོ་ར་དཀོན་པོ་ཆགས་འདུག་ཨ་ནི་ད་ལྟ་གི་ད་དེ་རྗེས་ལ་ཨ་ནི་དཔེ་མཛོད་ཀྱི་ད་ཟབ་སྦྱོང་འདི་ནང་ལོགས་ལ་གཞོན་སྐྱེས་མང་ཆེ་ལ་བོད་ཡིག་སྒང་ལ་དངོས་གནས་ཧ་ཅང་གི་ཕན་ཐོགས་འདུག་འོ་འདི་ལ་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་དེ་རྗེས་ལ་ད་ལས་བྱེད་ཚང་མ་ལ་དེ་རྗེས་ལ་ད་དེའི་རྒྱབ་ལོགས་ལ་དཀའ་ལས་རྒྱག་མཁན་ཚང་མ་ལ་ངས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཚང་མ་ད་ད་རིང་ཆེ་ད་ཡང་སོ་སོ་སོ་ཅིག་ལམ་ཁ་འགྲོ་ཚེ་ཅིག་འགྲོ་ར། འོ་འདི་ལ་ཨ་ཚང་མ་ནི་བྱ་བ་ཐམས་ཅད་ད་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་ལམ་ཡོད། ཐུགས་རྗེ་གནང་། དགེ་བཤེས་ལྷག་རྡོར་ལགས། ཀརྨ་འཕྲིན་ལས་ལགས། ད་རེས་ང་ཚོ་རྩོམ་སྒྱུར་གྱི་ཟབ་སྦྱོང་ཐེངས་14པ་དེ་ཨ་ནི་ད་རེས་འདུག་མཇུག་བསྡུ་དགོས་པ་རེད། ཨ་ནི་ད་གཙོ་བོ་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཟབ་སྦྱོང་དེ་ཁྲིད་གནང་མཁན་ཚོ་ནི་ད་དགེ་བཤེས་ལྷག་རྡོར་ལགས་གཙོས་པའི་ཅིག་བྱས་ན་རྒན་ལགས་རྣམ་པ་ཚོ་རེད། ཡིན་ནའི་རྒྱབ་ལ་གྲ་སྒྲིག་བྱེད་མཁན་དེ་འདྲས་ང་ཚོ་ལས་ཁུངས་བྱས། ཨ་ནི་ད་བ་འབྲེལ་ཡོད་ལས་བྱེད་དེ་འདྲ་མང་པོ་ཞིག་ཡོད་རེད། དཔེ་དེབ་ཁང་ནང་ལོགས་གཉིས་ལས་བྱེད་དེ་འདྲས་ཡོད་རེད། ཨ་ནི་དེ་བ་གཅིག་གི་ལས་བྱེད་གཞན་པ་ནི་སྡེ་ཚན་ཁག་གཞན་པ་ནི་རིགས་ཀྱི་དཔེ་མཛོད་ནང་ལོགས་ཀྱི་སྡེ་ཚན་ཁག་གཞན་པ་ནི་རིགས་ཀྱི་ལས་བྱེད་དེ་འདྲས་ཁོ་རང་ཚོ་ཡོད་རེད། བྱས་ཙང་ཨ་ནི་རྒན་ལགས་རྣམ་པ་ཚོ་ལ་དམིགས་བསལ་གྱི་དགེ་བཤེས་ལགས་དང་རྒན་ལགས་རྣམ་པ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་ང་ཚོ་ལས་བྱེད་འདི་མ་ཡིན་པའི་ལས་བྱེད་ཅིག་ཁྱེད་རང་ཚོ་ལ་ཕྱག་རོགས་གནང་མཁན་དེ་གའི་ཚང་མ་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན།